ཨོ་ཁེ། ད་ལྟ་ང་ཚོ་དེ་ལ་ཨ་ནེ་ལ། ཨ་ནི་ད་ཨ་ནེ་ལ་མོ་རང་ད་ལྟ་ཞལ་འདེབས་ལ་བླངས་འདུག་ར། དེ་ལ་བོད་པ་ཞེ་ས་ཡིན་ས་རེད། བོད་པ་རེད། བོད་པ་རེད། བོད་པ་རེད་ས་ར། རྡོ་རྗེ་གདན་ག་ཅིག་ཁྱི་ག་ཅིག་རེད། འདི་ཁྱི་ཉིན་རྒྱ་ཞིག་ཤོག་གོ། ཚེ་རེད། པ་སངས་སྒྲོལ་མ་ནང་ནས། པ་སངས་སྒྲོལ་མ། ཨ་ཅག་པ་སངས་སྒྲོལ་མ་གིས་ཞལ་འདེབས་དེ་གནང་སོང་། ཀ་ལིམ་ཊོན་ག་ཅིག་པ་སངས་སྒྲོལ་མ། སྒྲོལ་མ་ནང་ནས། ཨ་ནེ་ཡུལ་གྲུ་ན་བཙོང་སོང་། ཨོ་དེ་ནི་ཡག་པོ་འདུག་དངོས་གནས་གཅིག་གིས་ཕྱི་ནང་ལོག་སྐར་མ་གཅིག་འཕྲོ་བརླག་འགྲོ་མ་དངོས་གནས། ང་ཚོའི་དཀའ་ལས་ནི་ག་ཚོད་རྒྱག་དགོས་སུས་བསམ་གཏོང་ཤེས་མི་འདུག་ཨ་ནི་འགྲོ་དཀའ་ལས་རྒྱག་ཡ་མི་འདུག་ད། ཚང་མ་ང་ཚོ་ད་ལྟ་ཁྱེད་ལ་ཁ་ལག་སྤྲད་རྒྱུ་མི་བཞི་ཡོད་རེད། ཨོ་བུ་མོ་ཟླ་བར་ཁོ་ཚོ་ལ་4000་4000་སྤྲད་གི་རེད། མི་གཅིག་ཁ་ལག་བཟོ་གི་རེད། བུ་མོ་6000་སྤྲད་གི་རེད། ཡ་ཡ་སྐྱིད་པོ་ཤོག་ཨོ་ཡ་ཐུགས་རྗེ་ཆེ། ཡ། ར་སྟ་ད་ཨ་ནེ་ད་དེ་རིང་གི་ཉི་མ་ཨ་ནེ་མཉམ་དུ་འགྲོ་ཡ་ར། ད་ང་ཚོ་དུས་ཚོད་ཏིས་ཡོད། ཨ་ནེ་མཉམ་དུ་འགྲོ། ཨ་ནེ་ལ་རོགས་པ་ཅིག་བྱེད་ན་བསམ་ས། རོགས་པ་བྱེད་གལ་ཆེན་པོ་རེད་ང་ཚོ། དངོས་གནས་བྱས་ན་དེ་ལ་ཀ་ལིམ་ཊོན་ཁོ་རའི་མི་མང་ཁོ་ར་མཉམ་དུ་མི་གཅིག་གཉིས་ཨ་ནེ་མཉམ་དུ་རོགས་པ་བྱེད་ན་ཡག་པོ་རེད་ཡ། ད་ང་ཚོ་ད་ལྟ་ཨ་ནེ་ལགས་མོ་རང་ཨ་ནེ་ལགས་མཉམ་དུ་འགྲོ་ཡ་ཡིན། ད་གཞིས་ཆགས་བོད་པ་གཞིས་ཆགས་ནང་འགྲོ་ཟ་ཁང་འགྲོ། ད་ང་ཚོ་ལ་དུས་ཚོད་ག་ཚོད་གཏོང་པ་ཡིན་འོ་དེ་མཉམ་འགྲོ་ཡ་ཡིན་པ། ཨ་ནི་དེ་རྗེས་ལ་ང་ད་ལྟ་སྤུ་གུ་ལེན་ག་འགྲོ་དགོས་ཡོད། ཨ་ནེ་ད་ལྟ་དེར་ཕེབས་སོང་། འདི་ག་ཅི་རེད། ཁྱི་སོག་པོ་རྡོ་རྗེ་གདན་ལ་ཁྱི་ཡོད། ཁྱི་སོག་པོ་ཡོད་རེད། ཁོང་ཚོ་ལ་ཞལ་འདེབས་དགོས་འདུག་འོ་དེ་རེད། ད་ང་ཚོ་འདི་ནས་ཡར་འགྲོ་ཡིན་པ། འདི་ནས་ཡར་ག་པར་སླེབས་འདུག་ལྟ་འོ་ར། བོད་པ་གཞིས་ཆགས་བོད་པ་ནང་ག་པར་ཡིན་ནམ་ལྟ་ཡིན་ར། ཞལ་འདེབས་པོ་ཟེར་ན་ཡག་པོ་འདུག་ཨ་ནི་ཟེར། ཞལ་འདེབས་རག་ས་གོ་ང་ཚོ་རྡོ་རྗེ་གདན། ད་ཨ་ནེ་ཁོ་རང་གི་ཁྱི་ཚོ་ལ་བདག་པོ་རྒྱག་གོ་ར། ཁོང་ཚོ་ལ་ཞལ་འདེབས་ད་ཁོང་ཚོ་ལ་ཅི་རོགས་རམ་དེ་དགོས་ཀྱི་ར། ང་ཚོ་དམིགས་བསལ་ཧ་གོ་མ་ད་ཨ་ནེ་མཉམ་དུ་རོགས་པ་རོགས་བྱེད་དུས་ཡར་མར་འགྲོ་ཡ་འགྲོ་བ་དང་། རོགས་པ་བྱས་ན་ཡག་པོ་འདུག་རེད། གཞི་གཉིས་པའི་ཞེ་དྲག་རྒྱུས་མེད་དེ་ལ། བྱས་ཙང་མི་རྒྱུས་ཡོད་མཁན་རོགས་ཅིག་རོགས་པ་ཡོད་ན་དཔེ་དགོས་ཟེར་བསམ་གྱི་འདུག་ལགས་སོ། ད་ལྟ་འདི་མ་ཞལ་འདེབས་ཅིག་རག་སོང་ར། ང་ཚོ་འདི་མ་འགྲོ་གི་རེད་ཆུ་ར། འདི་གཅིག་པ་ཟེར། འདི་ཨ་ཅག་འདི་རང་རེད། འདི་རྒྱ་གར་ཟེར། भाई, थोड़ा डोनेशन, ये वहाँ का कुत्ता का है, बुद्ध विहार में कुत्ता का वो है ना, क्या बोलते हैं, ये वाला आप देख लो। कागज पूरा है, लेकिन अनिल, वो कुत्ता लोग को देखभाल करते हैं ना, उसके लिए थोड़ा सा खाना वगैरह, उसके लिए। ठीक है कि ना, जैसे 10 देगा, 100 देगा। हाँ? घूमो क्या लस, घूमो क्या? नाम क्या लिखो? मिंग, नाम? आप लिखो ना। आप अपना नाम लिखो। འདི་ལ་ད་ལྟ་ཀ་མེན་ཆུ་ལ་རྒྱ་གར་སུ་ར་ཁོ་རང་གི་སྒོར་མོ་100་ཞལ་འདེབས་གནང་སོང་ར། རྒྱ་གར་ཡིན་ན་བོད་པ་ཡིན་ན་རྒྱ་གར་སུ་ཙམ་འགྲོ་ན་སྟོང་པ་བཅས་བཏང་མ་རེད། རེད་ནི་ཟེར། འོ་དེ་ཡག་པོ་ལ་ས་ནི། འདི་ནང་ཆ་ཚང་ཡོད་རེད། རྡོ་རྗེ་གདན་གྱི་ནེའུ་སི། འདི་ས། འདི་ས། ཉི་མ་འདི་ཚགས་པར་ནང་སླེབས་འདུག་ཨོ་སླེབས་སླེབས། མང་པོ་རྡོ་རྗེ་གདན་བསྟན་ཚར་རེད། ལགས་རེད། ང་དཔང་པོ་ཡར་ཞུ་འདི་རེད། ད་ད་ལྟ་ང་རྡོ་རྗེ་གདན་གྱི་སུ་གཅིག་ང་རྙོག་དྲ་ཞིག་མ་རེད། At least ཨ་ནི་ལ་རྒྱ་གར་འགྲོ་ན་ང་ཚོ་བོད་པ་ཁ་ཤས་ཤིག་རྒྱ་གར་དེ་ཚོ་ཡང་བོད་པ་དེ་ཡིད་ཆེས་བྱེད་ཀྱི་འདུག་ད། ཁ་ཤས་ཡང་ཡིད་ཆེས་མེད་ན་ལམ་སང་དེ་སྔོན་མ་ནས་ཚགས་པར་ནང་སླེབས་ས་ར། འོ་དེ་སྟོན་ཡ་འདུག་འོ་དེ་ཡག་པོ་འདུག་ཨ་ནི་ཁ་ཤས་ཡིད་ཆེས་བྱེད་ཀྱི་འདུག་ཚགས་པར་ནང་སླེབས། ཨ་ནི་རྒྱ་གར་དེ་ཚོ་གི་རྒྱ་གར་ཁོ་རང་ཚོ་གི་ཞལ་འདེབས་ཡག་པོ་གནང་གི་འདུག་ར། རྒྱ་དེ་ཚོ། ཨ་ཙི་བྷ་ཡ། Thank you so much. འགྲོ། ཏང་ཙུ། ཡོ་ཧོང་མི་མ་ས་དྲ་དེ་ནང་སོང་ལ། བ་ཏོ་ལ། ནི་མིན་བཏང་ཆོག་མ་རེད། ང་འགྲོ་རོགས་ཅིག་ཁྱོད་རང་ཁྱོད་རང་འགྲོ་རོགས་ཅིག་དགོངས་པ་མ་ཐོབ་ལ། མ་མིན། དེ་འདི་ཆོས་ཞུ་རྒྱུ་དེ་ལས་ཅི་མི་འདོད་པ་ཞིག་ཤོད་དགོས། ཁོ་རང་དེ་འཕྲོ་བརླག་འགྲོ་མ་དངོས་གནས། དེ་ཅི། ཆོས་ཆོས། ཆོས་ཆོས། ཆོས་ཆོས་ཆོས་ཆོས། མ་འོ་ཡ། འདི་ལ་ཚོང་ཁང་བདག་པོ་ཆུ་ཚོད་ལ་ཁོ་རང་གིས་ཞལ་འདེབས་གནང་སོང་། བདག་པོ་དང་པོ་མིང་ཚང་མ་ཡག་པོ་གནང་སོང་། ཡིན་ན་ཡིན་རྡོ་རྗེ་གདན་ནི་ཡིན་ན་དབྱར་དགུན་མི་ལ་ཕ་གིར་བསྡད་དགོས། ད་ལོ་8་འགྲོ་གོ་ལོ་8་འདྲ་ནི། ཁྱེད་རང་ནི། ངའི་མིང་བསྟན་འཛིན་བུ་ཁྲིད། ཁྱེད་རང་བོད་པ་རེད་པས། ང་བཀྲ་ཤིས། ཨ་ནི་ལ་ལས་ཡག་པོ་བྱེད་ད། རེད། དངོས་གནས་ང་འདྲ་དཀའ་ལས་རྒྱབ་ཐུབ་ཡག་ཁག་པོ་རེད། དེ་ལས་ཨ་ཅག་ཅིག་ཡག་པོ་དཔེ་བྱེད། ད་ཙི་ཙི་གསུངས་འདུག་ད་ནང་ལས་ཁུངས་ནས་ར། ཁ་ཁ་ལ་ཁྱེད་དེ་ག་སེ་དེ་ག་སེ་གསོ་གི་ཡོད་གསུངས་པས། ཁྱོད་རང་སེམས་པ་མ་ཕམ་སོ་སོ་སོ་འགྲོ་རོགས་སྐུ་མཁྱེན། ང་ཚོ་གི་དེ་སྒྲིག་ལམ་གྱི་བཟོ་ཚར་རེད་གསུངས་དེ་ཡག་ལ་ཡོད་ད། མི་ཡག་པོ་ཅིག་འདུག་ལས་ཁུངས་མི་དེ་ལ། ཨ་ནི་ཁོང་ཁ་ལ་མ་ཉེས་རང་ཉེས་ཁེ་སོང་། མི་ཡག་པོ་ཅིག་འདུག་ང་སློབ་གསོ་དཔེ་རྒྱག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཡ་ཙི་ཐུགས་རྗེ་ཆེ། 200 से ऊपर कुत्ता है, मेरा बच्चा है। कुत्ता को देखभाल करते हैं, दवाई वगैरह, फूल, आने आगे ना, बिहार में। खिलाना वाला चार है, बनाना वाला है। कोई नहीं, कोई नहीं, चलेगा। ཁོ་རང་གིས་ཞལ་འདེབས་གནང་སོང་། बस ऐसे ही कर दो। ओके। धन्यवाद। ठीक है भाई, thank you so much. Okay. ནང་ལ་འདི་ཡིན་པས་དེ་ལ་ནང་འགྲོ་ཡོད་ས་རེད། ཨ་ལས། དེ་དགོན་པར་འདུག་དགོན་པར་འདུག་ཨ་ལས། དེ། ཧ་འོ་ང་ཚོ་ཉམས་མྱོང་ཡོད་མ་རེད། དེ་མ་ག་རེ་དགོན་པ་ཡིན་ན་ག་རེ་དགོས་སྐོར་སོང་། དགོན་པ་རེད། དགོན་པ་ཆེན་པོ་རེད། ཨོ་དེ་རྒྱུས་ཡོད་མ་རེད། འདི་རེ་སི་ཊོ་རན་ཊི། दीदी, थोड़ा सा डोनेशन हो सके तो कुत्ते के लिए है। कुत्ते के लिए बिहार से आया है। अनिल है ना? कितना हिस्सा दे रहे हैं? हाँ? आपका मर्जी है, जितना हो सके। ज्यादा, ज्यादा, कौन, कौन? जितना भी दे दो, कोई नहीं, आपको कोई नहीं। अपना दिल से जितना हो सके। 200 कुत्ता को पालता है अनिल बिहार में। बोध गया में। རེད་སྙིང་རྗེ། དེ་ལ་སྐུ་པར་དེ་དེ་བོད་པ་སྐུ་པར་དེ། ཁ་ཆེ་ཁ་ཆེ་རེད། ཁྱེད་རང་མ་འདུག་ལབ་ཆོག་ཨ་རེད། རེད། ཡིན་ན་ང་ཁ་ཆེ་ཙམ་འདུག་ན་དེ་ཡིན། མི་སོ་སོ། ཨ་ནི་ལ་དངོས་གནས་ཡག་པོ་འདུག་རེད། ཡག་པོ་ལས་ཀ་ཡག་པོ་བྱེད། ང་ཡིག་ཆ་ཚང་ཚང་ཡོད། ཡིག་ཆ་མང་པོ་ཡོད། འོ་དེ་ཡག་པོ་འདུག་ཡིག་ཆ་སྟོན་ན་དཔེ་ཡག་པོ་འདུག་ཡ་ལས་ཁུངས་ཚོ་ཡིག་ཆ་གཏོང་མ་རེད་ཟེར། ང་ཚོ་གསལ་བསྒྲགས་མ་རེད་ཟེར། གསལ་བསྒྲགས་བྱེད་དགོས་རེད་ཟེར། དེ་ནི་ཡིག་ཆ་བསྟན་མ་རེད། རྡོ་རྗེ་གདན་རྣམ་རྒྱལ་གྲྭ་ཚང་ག་རེད། ཨ་ལས་འདི་རྣམ་རྒྱལ་གྲྭ་ཚང་རེད། རེད་རེད། འདི་རེད་རེད། འདི་ཡིག་ཆ་གཅིག་འདི་འདུག་ར། ཡིག་ཆ་གཅིག་འདིར་དེ་ལ་དྭགས་ནང་པ་ཚོགས་པ་གི་ལ་དྭགས་ལྗོངས་ཀྱི་རེད། དེ། དེ་ལ་དྭགས་ལ་བོད་པ་ཚོ་རེད། འདི། དེ་ས་སྐྱ་རྩོམ་པ་པོ་ཀོ་ལི། ས་སྐྱ་ཀོ་ལི་གི་ལུང་པའི་རྩོམ་པ་པོ་མཁས་པ་ཅིག་རྩོམ་བརྒྱབ་རེད། ཡིག་ཆ་ཡིན་མོ། དེ་རྣམ་རྒྱལ་གྲྭ་ཚང་རེད། རྣམ་རྒྱལ་གྲྭ་ཚང་། ཡིག་ཆ་ཁོ་རང་། ནིའུ་སི་པེ་པར་ཟེར་ད་སྐད་གྲགས། གཅིག་འདིར་བྱས་ཏེ། ད་ལྟ་རྒྱ་གར། རྒྱ་གར་གྱི་སེ་ར་ཆོས་རྒྱལ་ཨ་པ་ན་ཡོད་ས་པ་ན་འོ་དེ་གཅིག་འདིར་བྱས། འདི་གི་ཉག་ཡོད་ས་ཁོམས། 진짜. 네, 심해랑. 진짜 나. नमस्ते, ཡ་རེ་ར། How are you? ཡ་རེ་ར། 진짜 나. ལགས་སོ། ཚང་མ་དེ་ཚོ་ཚང་མ་བསམ་གཏོང་ཤེས་མེད། འདི་ཞི་མི་དང་ཆེ་དང་། ང་ཚོ་དེ་ཚོ་བསམ་ཚང་མ་གཏོང་ཤེས་མེད། ཁ་བྲལ་སོང་བ་ར། ང་ཁོ་མ་ཁྱེད་ཀྱི་ཡོད་རེད། དེ་རིང་ལོ་གང་སུ་མོ་ལ། བོད་དེ་ར་བོད་དེ་དེ་དེ་རེད། ང་རྩ་ལ་དེ་རེད། ག་ན་འགྲོ་ན་ང་མཉམ་དུ་རེད། ཆགས་ནས་འགྲོ་ན་ཁོ་དོག་སེ་ཡང་རེད། ཆགས་ནས་འཛུལ་རེད། ཆུ་མ་ང་ཚོ་པད་མ་ལོག་འགྲོ་ར། ས་ཀི་ལོ་མི་ཊར་2་ཙམ་གྱི་མར་རྗེས་དེ་ཡོང་སོང་། ཨ་ལེ། དེ་ནས་ང་དེ་ངུ་དེ་འདྲ་ནས་དེ་ཁོ་མ་ཡོང་རང་ཡོང་རེད། ངས་ཆོག་མ། ཞོགས་མ་ང་མར་འགྲོ་ར་ཡང་ཁོ་རྩ་ལ་སོང་། དེ་མི་ཨ་འདྲ་ལ། ཁོ་ཅི་ཁྱོད་ངའི་རྩ་མཉམ་དུ་མ་ཡོང་། ང་ལ་དཀའ་ལས་འདུག་ཁྱོད་ལ་དཀའ་ལས་འདུག་ངས་ཁྱོད་ལ་ཉི་མ་རེ་རེ་ལ་ཁ་ལག་དུས་གཉིས་སྤྲད་དགོས། ཁོ་ཅི་ལ། ད་ལྟ་རྩ་ནས་ང་མཉམ་དུ་ཡོང་མ་རེད། དངོས་གནས། ང་རྩ་ལ་ཡོང་བལྟས་སི་དྲིས་དྲིས་དྲིས་སྐད་ཆ་བཤད་དེ་ཁོ་བསྡད་བསྡད་གི། ད་ཁ་གྲག་ཤེས་མ་རེད། མི་དུད་འགྲོ་དེ་ཚོ་ལ་དེ་འདྲའི་བསམ་བློ་བཏང་ཤེས་རེད། དེ་ཐམས་ཅད་སོ་སོ་བསམ་བློ་བཏང་ཡ་ཟེར་འོ་ཆ་ཚང་། ཐམས་ཅད་ཀྱི་ཕྱིར་བྱམས་པོ་བྱེད་དགོས་དཔེ་གལ་ཆེན་པོ་རེད། དངོས་གནས་སུ་ཚང་མ་ཧ་གོ་གི་རེད། ད་ཡག་པོ་བྱས་སོང་མ་སོང་། སུ་གི་བྱས་མ་བྱས། དེ་ཚང་མ་ཧ་གོ། དེ་ནང་ཁྱི་དེ་ཚོ་ནི་ང་ཚོ་དེ་མི་དང་འདྲ་བ་ཡོད་རྒྱུ། ཁོང་ཚོ་རྩ་ནས་མི་ཟ། དེ་ཁོང་ཚོ་ན་ན་ང་ན་སོང་ལབ་མི་ཤེས། ཁོང་ཚོ་ལྟོགས་ན་ལྟོགས་སོང་ལབ་མེད། ད་གྲོད་ཁོག་ལྟོགས་ནས་དེ་ན་ལི་འདྲ་བོ་ག་ན་རྒྱུག་ཤག་ཆུང་ཆུང་ནས་རྒྱུག་དེ་འདུག་ཐང་མ་ཆད་པ་དེ་ཡང་རྒྱུག་མ་ཤེས། ང་ཁྱི་དུད་འགྲོ་དེ་ཚོ་དང་འདྲ་ནང་མི་མཛེས་ཀྱི་ངོ་འགྲོ་རེད། ད་བོད་རེད་མི་རེད་ནང་ཆོས་ཉམས་ལེན་གནང་མཁན་སུ་དང་སུ་ཡིན་ན། ཁྱི་དེ་ཚོ་བདག་པོ་རྒྱབ་བྱམས་པོ་བྱེད་དགོས་རྒྱུ་དཔེ་གལ་ཆེན་པོ་རེད་ཤག་དངོས་གནས་དྲང་གནས། ང་ཆོས་ཞེ་དྲག་ཤེས་ཀྱི་མེད་དེ། ག་འདྲ་མ་ག་འདྲ་ཆོས་བྱེད་བཅོམ་ལྡན་འདས་འདི་ཐ་མོ་ས་ཉི་མ་གང་ཚ་དེ་དེ་བས། ཕྱི་ལོགས་ལ་ཁྱི་ལྔ་དྲུག་ཅིག་ལ་ཁ་ལག་ཡག་པོ་དེ་སྨོན་ལམ་རྒྱས་པ་ཅིག་བཏབ་ཡོད་ན་བཅོམ་ལྡན་འདས་ཐུགས་མཉེས་པའི་མཆོད་སྤྲིན། སོ་སོ་ལུས་ངག་སྒྲིབ་སྦྱང་། དེ་ལ་ཙ་ད་ཆུ་མི་འདུག་དངོས་གནས། ཐུགས་རྗེ་གནང་། ཐུགས་རྗེ་གནང་། སུ་གེ་མ་ཐུ། Hello, Jojo. Hello. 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 མི་ཤུ་ཡོད། ཨ་ཅག་ལགས། མི་དེ། མི་དེ་སོང་མ་རེད། ཁང་པ་ཆེན་པོ་ཞིག་འདུག་ར། མི་ མི་མི་འདུག་ར། ཁང་པ་ཆེན་པོ་ཞིག་མི་མི་འདུག་ཨ་མ་ཨེ་སི་སྐྱོན། ཨ་ནི་ཕར་འགྲོ་ཞུ་ཡ། नमस्ते। अंदर गया है। ཨ་ནི་ནང་ལ་འདུག་བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་རྒན་བདེ་སྐྱིད་རྒན་པ། ཨོ་རྒྱ་རེད། མོ་མོ་ཆེན་པོ་ཅིག་ཡོད་ཚོད་འདུག་ད། ཨ་ནི་ལ་འདིར་ད་འདི་ཚང་མ་གང་རེད། སྐད་ཆ་ཚང་ཡོད་རེད། རྡོ་རྗེ་གདན་ལ་འདི་ད་ཁ་ས་ཁྱི་གཉིས་ཀ་བཏང་གོ་ར། ཨ་ནི་འདི་ལ་ཟས་སོང་དྲན་འདྲ་བོ་དང་སྨན་ཁང་འདྲ་བོ་དང་སྨན་བཅོས་འདྲ་བོ་འོ་དེ་ཞལ་འདེབས་ ཨ་ནི་འོ་དེ་རེད། ཞལ་འདེབས་གནང་། ཁྱེད་ཚོ་ལས་ཁུངས་ལ་འབྲེལ་འགྲོ་ད། ཨ་ནི་ལ་ཨ་ནི་ལས་ཁུངས་ཀྱི་ཏང་རྒྱུན་ལ་ཡོད་ད། ཨ་ནི་མ་སེ་ར་བྱས་བྱས་རེད། ནང་ལ་རུམ་འགྲོ་ཚར་ར། ཡང་ང་དེ་ལ་ནང་ག་བ་ཡིན་པས། ལང་ཀ་དེ་འགྲོ་ཡིན་པས་ནང་ལ། ད་འགྲོ་རྒྱུ་ཡིན་ཡ། འགྲོ་ན་ཡང་བྲེལ་བ་མེད་ཀྱི་ཡིན་ན། ཁྱི་དེ་ཚོ་དང་ཨ་ས་ཁྱི་ཉིན་རྒྱ་ར་སེ་རྡོ་རྗེ་དེ་ཚོ་གོ། དེ་ཚོ་ལས་ཀ་ཡག་པོ་རེད་མ། དེ་མ་མེ་ཕོག་ནས་ས་བསྒྲགས་གནང་སོང་། ཨོ་རེད་རེད་ལོ། ལོ། ཨ་ཤི་ལ། དེ་སི་ལ། ཤི་ལ་ནི་ཤི་ལ། རེད་ཁོ་གཏོང་སོང་ཨ་ནི། མཉམ་དུ་ཨ་རི་ལ་རོགས་པ་བྱེད་ཡིན་པ། ལས་ཀ་འདི་ཚོ་ཡག་པོ་རེད། ཁོང་ལ་ལང་ཀ་ལང་ཀ་ཕེབས་མེད། ད་འགྲོ་རྒྱུ་ཡིན། ཁོང་གི་སྐུ་ལས་ཁོང་གི་སྐུ་ཆེ་ཁྱོད་རང་རང་འགྲོ་རོགས་བྱེད་ཟེར། ང་ཚོ་བརྒྱུད་ལམ་བཟོ་ཚར་རེད་ས། ས་བསྒྲགས་བྱེད་དགོས་ས། ཕེབས་དེ་ནས་ཅིག་སྐོར་ར་རྒྱག་ལོག་ལ། གཅིག་པུ་ཤོག་ཨ་ལོ། ཁོང་ནས་སྐར་མ་གཅིག་འཕྲོ་བརླག་འགྲོ། སྐོར་ར་རྒྱག་ནས་རོ། ཨེ་ལན་བི་ལན་དུ་ཕེབས་ལོ། དཀོན་མཆོག་བཀའ་དྲིན་ཁོང་གཉིས་དེ་རིང་ང་འདི་གྲོངས་སོང་། སྐུ་ཞབས་ལགས་ཀྱི་སྐུ་ཞབས་ལགས་ཀྱི་བསོད་ནམས་ལགས། ད་ལྟ་འདི། ཇི་ལྟར་ས་ཆ་གཞན་དག་དེ་དག་འདྲ་བོ་མི་འདུག་ད་ར་དུང་གི་མི་ཚང་མ་དངོས་གནས་སེམས་པ་བཟང་པོ། ང་ལ་གུས་ཞབས་བྱེད་ཡ། ག་དུས་ཡིན་ན་སུ་དེ་ཡིན་ན་ལམ་ཁ་མཐོང་ན་གུས་ཞབས་བྱེད་ཡ། དེ་ནས་ཁྱེད་དེ་ཚོ་དེ་ག་འདྲ་མི་ཡག་པོ། ཡ་ལམ་ལ་དེ་ནས་ཟ་ཁང་མེད་པའི་ནང་ཨེ་ལན་བི་ལན་འདུག་ཨ། མོ་དེ་ཡ་ད་དེ་ལས་ཁུངས་ཀྱི་ཁྱབ་བསྒྲགས་ཀྱི་སྟེང་སོང་དུས་ལས་ཁུངས་ཀྱི་ཚོགས་ཆུང་གཅིག་པོ་རེད་བ། ཨ་མ་ལགས་ཕེབས་དུས་ཚོད་མི་འདུག་ཞུ་འདོད་ཞུ། ཡ་ལ་མི་ན་སྐུ་ཚེ་རིང་། བསོད་ནམས་ལགས། 500་རང་། 500་། ཨོ་ཐུགས་རྗེ་གནང་། མི་འདྲ་ཅིག་བྲིས་སོང་སོང་ཨ། ཡ་ཐུགས་རྗེ་གནང་རོགས། སྐར་མ་གཅིག་འཕྲོ་བརླག་འགྲོ། མིང་ལ། ཆོས་ཆོས་ལ་ད་དེ་ལ་མི་མང་ཚང་མ་གིས་ཞལ་འདེབས་ཡག་པོ་གནང་སོང་ར། ཚང་མ་གཉིས་དང་པོ་ཐུགས་རྗེ་ཆེ་ལ་ཡ་ལ། ལས་རིམ་མི་མང་ཚང་མ་གིས་ཞལ་འདེབས་ཡག་པོ་གནང་གི་འདུག་ད་ང་ཚོ་དེ་ནས་ཡར་སུ་འགྲོ་ར། རེད་རེད། སྤྱིར་བཏང་ད་ཁོ་རང་གི་བུ་མོ་དང་མོ་གིས་ཡང་ཕྱི་ལ་དཔེ་ཡག་པོ་བྱེད་ཀྱི་རེད། ཕྱི་འདི་ག་མི་ལ་གཞིས་ཆགས་ལ་ཕྱི་འདི་ག་ཡོད་ན་སྨན་བཅོས་བྱས་པོ་རེད། མོ་རང་བྱེད་ཀྱི་རེད། མོ་རང་ཡག་པོ་ཡོད། ཨ་ད་མོ་རང་ཕྱི་ཡོད་ཚད་ལག་པ་རྒྱག་ཡག་པོ་ག་ལ་རྒྱག་ག་འགྲོ་བྱེད་དེ་བྱེད་རེད་མོ་རང་གིས། ང་ཚོ་དེ་ལ་ཡོད་ཨ་མ་ལགས། མི་ཚང་གཉིས་སུ་མི་ཚེ་བོ་ར་ཁྱི་ལ། ཚང་མ་ང་ལ་ས། ཀར་མི་ང་དེ་ཁོ་རང་ཕྱི་རྒྱལ་ཡོད། མང་པོ་མོ་ཏང་ཏང་དེ་དེ་དེ་སི་ལ་དེ་ལམ་ཁ་མེད་པ་རོ། འོ་དེ་མོ་དེ། མོ་ལམ་ཁ་ལམ་ཁ་ལ་ཤ་སྐྱེ་གི་མ་རེད། ཕྱི་རྒྱལ་ནད་པ་ཆ་ཨ་ལེ་ལོ་ཨ་མདོ་མ་ལེ་ཁྱི་རྒྱག་མོ་མོ་དེ། ཁྱི་མང་པོ་གྲོད་ཁོག་རྒྱག་རེད། མོ་དེ་ཁྱི་རེད། ཨ་མདོ་མ་ལེ་ཁྱི་ཡང་སྟོན་ཁྱི་ང་ཉི་མ་རེ་ལ་ཨ་ཊ་ཀི་ལོ་30། འོ་མ་ཀི་ལོ་15། ཉི་མ་རྟག་པ་ཁྲག་མེད། དངོས་གནས་དེ་ལ་ས་འགྲོ་ན་ཡང་ སྤུན་མཆེད་སྐྱོ་བོ་འདྲ་ཡོང་ན་ཡང་འོ་མ་ཀི་ལོ་2-3་ཐེ་བ་འགྲོ་གི་རེད། དེ་ནས་སྨན་ཁང་ཁུར་རྒྱུ་ཁྱེད་ཀྱིས་བཤད་ན་དེ་ས་ལ་སྦས་ངོ་བ་སྨོན་ལམ་འདོན། དེ་ཡང་དེ་ལ་ཉི་མ་གཅིག་ང་གོ་རེ་ག་ཚོད་ཁྱེད་དུ་བཤད་ན་ག་ཚོད་འགྲོ་སོང་ལྟ་དགོས་བསམ་སོང་། སྒོར་མོ་900་འགྲོ་སོང་། འོ་ནས་ཁྱེད་200་ར་200 300་ཟེར། དེ་ཁྱེད་དུའང་སྐྱིད་པོ་ཤོག་ད་ཆ་རྡོ་རྗེ་གདན་ལ་ཁྱི་མང་ཤོས་བྲལ་བ་ཡང་། འོ་ན་རྒྱལ་སྲིད། བསྟན་འཛིན། བསྟན་འཛིན་ནང་འཛིན། ཐུགས་རྗེ་གནང་། ཐུགས་རྗེ་གནང་། འདིར་བཀའ་དྲིན་བསྟན་ས་ཡིན་ཕ་གིའི་ཅི་གི་རེད་ད། ཁྱི། རྡོ་རྗེ་གདན་ལ་ཁྱི་ཡོད་ར། ཁྱི་ཨ་ནེ་ལ་ཁྱི་200་ལྟ་བ་ར། འདི་ནི་སྨན་བཅོས་བྱས་ར་བ་དང་། ཡིག་ཆ་ཆ་ཚང་ཡོད་རེད་དེ་ལས་ཁུངས་ཡིག་ཆ་སྟེང་མ་ཐུག་ཁང་འགྲོ་དགོས་ས་བསྒྲགས་བྱེད་དགོས་གསུང་གི། ཐུགས་རྗེ་གནང་། མིང་བྲིས་མ་སོང་། མིང་བྲིས་མ། ཐུགས་རྗེ་གནང་། བརྒྱད་དེ་ཐུགས་རྗེ་གནང་། ཞལ་འདེབས་རག་ལས་ཁུངས་བཅར་ནས་ལས་ཁུངས་ལས་ཁུངས་ལ་བཅར་ན་ནི་ཁོང་ཚོ་རོགས་པ་བཏང་ན་གང་འདྲ་ཡག་ཡོད། བྱས་ཙང་འོ་དེ་རོགས་པ་བཏང་མ་སོང་། རོགས་པ་ད་ཁོང་ཚོ་ལས་ཁུངས་ལ་ཡོད་མ་རེད། བུད་མེད་ཚོགས་པ་རོགས་པ་ཟེར་ན། བུད་མེད་ཚོགས་པ་རོགས་པ་ཟེར་བ་རེད་པ། རེད། ང་ཚོ་ཉམས་མྱོང་ཡོད་མ་རེད། བུད་མེད་ཚོགས་པ་རོགས་པ་གནང་གི་རེད་པས། བུད་མེད་ཚོགས་པ་སྟོབས་ཀྱིས་ལབ་ན་ཁོང་ཚོ་རོགས་པ་ཟེར་གི་རེད། ཨ་ནི་དེའི་རྒྱུ་མ་ཅན་ཡར་མར་འགྲོ་སོང་ལ། ད་གཞན་དེ་ཞེ་པོ་རག་མ་རེད་ཡ། མི་བར། མ་གསལ་བསྒྲགས་ཅིག་གནང་སོང་། ཡ་ཙང་ཟིན་བྲིས་ཕུལ་སོང་། ཟིན་བྲིས་གནང་རོགས་གནང་། ཁྱི་གི་རེད། རྡོ་རྗེ་གདན་ལ་ཁྱི་ཡོད་ར། གསལ་བསྒྲགས་ཅིག་གནང་སོང་། ཨ་ནི་ཧ་གོ་མ་སོང་གོ་ན་དེ་རེད། ཁྱོད་རང་གི་ཁྱི་མི་འགོ་ཁྱི་ཟེར་མི་བཏང་མ་ཆོག་ས་རེད་ས། གསལ་བསྒྲགས་མ་གནང་ཡོང་ས། དེ་ནས་གང་སྐུ་ཆུ་མང་པོ་ལ་ཁོང་མ་སོང་། འདི་ཡག་པོ་འདུག་ཐུགས་རྗེ་གནང་མིང་། ཚེ་རིང་ནམ། ཐུགས་རྗེ་ཆེ། ང་མི་ལ། ཐུགས་རྗེ་གནང་། འདི་ན་འགྲོ། ཨ་ནི་བདག་པོ་འདི་ནས་སེམས། དགོན་པ་འདི། བླ་མ་ལོ་ར། འགྲོ་རྒྱུ་དེ་ལ་ཁྱེད་200ལྷག་ཙམ་གསོ་དགོས་རེད། ཡིག་ཆ་དེ་ཚང་མ་དེ་རེད། ད་ནི་དགོན་པ་ལོག་པའི་ཚོད་དེ་ངའི་མ་རེད། དགོན་པའི་རེད། དེ་ངའི་ཁ་བ་དེ་ནས་ཡོང་གི་རེད། ག་ན་འདུག་ག་དགོན་པ་ཁོ་རང་རྙིང་མ་དགོན་པ་ཡ་ཨོ་ཕིས་ཕེ་ལ་དེ་སྤྲད་ཡོང་། དེ་ནས་དེ་དངུལ་ཁོ་རང་མ་སྤྲད་བར་ན་ད་ངའི་འདི་ཟ་ངའི་མ་ར། དགོན་པ་ཁོ་རང་ཕེ་དེ་ར་སྤྲད་ཡོང་གི་རེད། ཡ་ལ་ལ་སི་དེ་ག་ནས་འགྲོ་གི་རེད། འདི་ནས་ཁ་པར་ཕྱི་དྲོ་ནས་འཇུག་དེ་ར། ཕྱི་དྲོ། ཡ་ལ་ལ་སི་འོ་ཡ་དེ་ཁྱེད་ནང་ལ་ཟེར་ར། སྨན་བཅོས་བྱས་རོགས་དང་འདི་རོགས་རེད། ཡིག་ཆ་དུ་མང་པོ། ད་རེས་དངོས་གནས་འགྲོ་སོང་ཆེ་དྲགས་རེད། ངོ་ཚ་ཡ་མེད་བ། འདི་སྒོར་མོ་100ཤོར་ན་རྒྱག་ར། འགྲིག་གོ་འགྲིག་གོ་ར་ག་ཚོད་ཡིན། འགྲིག་གོ་རེད་ད། སྟོང་པ་མ་བཏང་ན་རེད་བ། དེ་དུས་ཁྱོད་རང་མེད། ངས་འཇིགས་པ་བྲིས། ནམ་རྒྱུན་ང་ཚོ་དེ་ན་བསྡད་དགོས་རེད་བ། ཨ་ལེ། ང་ཚོ་གྲྭ་པ་ཨ་ནེ་ལས་དེ་གཞིས་ཆགས་རང་མ་སོང་བ། ཨ་ལེ་ལེ། དེ་རྒྱུ་མཚན་ག་རེ་ཡིན་ན་ཧ་གོ་མ་སོང་། ཁ་ཤས་ཨ་ནེ་དེ་འདུག་ང་ཚོ། མི་དེ་མི་འདྲ། མི་ཅི་མཐོང་། མི་བི་ལོག་ཅེས་ལབ་དགོས་དེ་འདྲ་ཡིན་ས་རེད། མི་ཕར་འགྲོ་ནའང་། ཧེ་ལོ། བཀྲ་ཤིས་བདེ་ལེགས། ཧེ་ལོ། ཧེ་ལོ། ཨོ་ལགས་སོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ཧེ་ལོ། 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 ཨ་ཅག་ཨ་ཅག་ཅོ་ཅོ། མི་དེ། དེར་ད་ཡིན། ཨོ་ཡེ་སེ་ན་སེ། མི་ཡོད་ས་རེད། ཧེ་ལོ། འདི་ན་ཅེ་སི་རོ་ན། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་གདན་ནས་ཡིན། ང་རྡོ་རྗེ་གདན་ནས་ཡོང་ཡིན། རྡོ་རྗེ་གདན་ནས་ཡོང་ཡིན། དེ་ནས་ཞལ་འདེབས་ཁྱེར་ཡོང་བ། དེ་ཡ་ལས་ཁུངས་ནས་ད་ནང་གསལ་བསྒྲགས་ཅིག་གནང་སོང་། ཨ་ནི་རང་ཚོ་ལ་འདི་ལབ་སོང་ཟེར་ར། གལ་སྲིད་ངེད་ཀྱི་བརྙན་ཐུང་ད་ལྟ་འདི་ལྟ་གི་ཡོད་ན་ད་སྐུ་མཁྱེན། ཨ་ནི་ལགས་ཀྱི་རྗེས་ལ་ཁ་པར་ཨང་གྲངས་ངས་དེ་སའིཌ་ལ་བཞག་འོ་ར། ཨ་ནི་ལགས་ལ་འབྲེལ་བ་བྱེད་རོགས་གནང་། རང་ཚོ་གལ་སྲིད་ཞལ་འདེབས་དེ་བསྡུ་པ་ཡོད་ན། མི་གཅིག་གཅིག་སྒོ་འགྲམ་འགྲོ་ན་དཀའ་ལས་འདུག་ཨ་ནི། ད་ལྟ་ང་ཚོ་གཞིས་ཆགས་ནང་ལོགས་ཞལ་འདེབས་སློང་འདོད་ར། རང་ཚོ་ཁོ་བརྙན་ཐུང་བལྟས་ནས་ཞལ་འདེབས་གང་མང་མང་གནང་རོགས་གནང་ར། སྐུ་མཁྱེན། དེ་དཔེ་མི་སྲིད་ཀྱི་རང་ཚོ་ལ་ཞལ་འདེབས་སྟེར་ཡོང་ན་རང་ཚོ་ལ་དགེ་བ་བསགས་ཀྱི་རེད། ད་ལྟ་ལས་སླ་པོ་མི་འདུག་ཞལ་འདེབས་སློང་ཡ་དེ། གཞུང་མ་ནས་ཨེ་འདྲ་རོ་རང་ཚོ་སོ་སོའི་གཡས་གཡོན་ལ་ཞལ་འདེབས་སློང་ག་སླེབས་པ་ན་སྐུ་མཁྱེན། ལག་པ་སྟོང་པ་མེད་ཟེར་གནང་རོགས་གནང་། དངོས་གནས་རེད། རེད་མ་རེད། རེད་རེད། 10 20 100 ག་ཚོད་ཡོད་ན། ང་ཚོ་དེ་ཡོད་ད་དངོས་གནས་ནང་ལ་མི་དངོས་གནས་ལི་ར། 200 200འདུག་ཨ་རམ་གྱི་དེ་གི། 100 ཡིན་ནའི་དེ་ཡོད་ད་ང་ཚོ། རང་ཚོ་སོ་སོ་བོད་པ་ཡིན་ན་དེ་ལས་མང་། སོ་སོ་ཁང་པ་ཡིན་ན་ཁ་ཤས་དགོན་པ་གི་ཞལ་འདེབས་སློང་ག་སླེབས་རེད། དེ་ཚོ་ལ་དེ་རུ་བྱེད། ཁ་ཤས་སེམས་ཅན་ལ་ཡིན་ན་དེ་རུ་བྱེད་ར། སོ་སོ་བོད་པ་ལ་དེ་ལས་མང་གནང་རོགས་གནང་། རྒྱ་གར་ལ་ཡིན་ན་བས་དེ་རུ་བྱེད་ར། སྙིང་རྗེ་ཅིག་ཕན་གི་རེད་བསམ་ནས་ཨ་ནི་སློང་ག་སླེབས་འོ་ར། རང་ཚོ་གི་བལྟས་གི་རེད་བསམ་ནས་སློང་ག་སླེབས་འོ་རེད། རང་ཚོ་གོ་ཅིག་དེ་རུ་བྱེད་ར། འོ་དེ་ར་ལ་ཡིན། ཨ་ནི་ལ་ད་ལྟ་ནང་ལོགས་འགྲོ་སོ་ཞལ་འདེབས་སློང་། ཁྱོད་ཚོ་སྒོར་ག་ཚོད། ལ། ད་དེ་ག་བལྟས་ཡོད། ཁྱོད་ཁང་པ་གླ་ཡོད་ལབ་འདུག་ཁྱི་ལ་ར། ཁྱི་200ལྷག་ཙམ་འགྲོ་བཟོ་དགོས་རེད། དངོས་གནས་སྐར་མ་1འཕྲོ་བརླག་འགྲོ་མ་རེད། ཡིན་ན་ཁྱོད་ཁང་པ་གླ་ཡོད་ཟེར་གི་འདུག་སོ་སོ་སོ། འགྲིག་འགྲིག་འགྲིག་ཡ་ཡ་དེ་ཐུགས་རྗེ་གནང་དངོས་གནས། མི་དཔལ་འབྱོར་ཆེ་ཆུང་དང་ཁང་པ་ཆེ་ཆུང་ཡོད་མ་རེད། ད་དེ་ལྟར་འགྲོ་མ་སོང་གང་། ཅུང་སྨྱུག་ཡོད་བས། This car. ལགས་སོ་ལགས་སོ། དེ་ཁྱོད་རང་གི་ཆ་ལ་ཡག་པོ་ད་སྨྱུག་གི་དེ་ང་གནང་རོགས། རེད་རེད། ཨོ་ཡ་ཚེ་རིང་སྐྱིད་པོ་ཤོག་དེ་ཆེ། ངའི་ལས་ཀ་དེ་ཁྱོད་རང་ལ་མཉམ་དུ་ལ་ཐོབ་པ་ཤོག་སྐྱེ་བ་རྒྱུན་དུ། This car. འགྲོ་གི་རེད་འགྲོ་གི་རེད། ཐུགས་རྗེ་གནང་། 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 ཆོས་གྲགས་རྒྱ་མཚོ། ཆོས་གྲགས་རྒྱ་མཚོ། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། འདི་ཞིག་ནི། ཡེ་ཤེས་ཀུན་མཁྱེན་དུ། ཡེ་ཤེས་ཀུན་མཁྱེན། ཀུན་མཁྱེན། ཀུན་མཁྱེན། ནང་ལ་མི་ཡོད་པ། འདི་ག་ཟེར་ད་ཁྱི་ག་ཟེར་ད་ཧ་གོ་ས། ཨའོ། ད་ནི་ས་པའི་ནང་སོང་། ཁ་སི། D96 house number འགྲིག་གོ་ར་འགྲིག་མ་ར། འགྲིག་གོ་མ་རེད་ལ། ཁོ་རང་ང་ཅི། ཀ་ཏོ་ཅི་ཧ་གོ་ལ། ཅི་འགྲིག་མི་འདུག་མ་ར། སྐྱིད་པོ་ཤོག་ཨ་ལོ། ལགས་སོ། དཀོན་མཆོག་གསུམ་མཆོད། ལགས་སོ་ཐུགས་རྗེ་གནང་། ཨོ་ཁེ། བེལ་དེ། བེལ། བེལ་དེ། དེ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ཅི་ཟེར་རོགས་གནང་། ད་ཁ་སང་ཕི་ལི་ལ་བྲིས། དེ་རིང་འདི་ལ་བྲིས་ཏེ་ཐུགས་རྗེ་གནང་། ལགས་ལགས། བཀའ་དྲིན་ཆེ། དགོས་རྒྱུ། ཁྱེད་ཤེས་མ་ཁྱེད་ད་ཉེ་ར། སུ་ཡོད་ན་ཁོ་མོ་དེ་མི་རྒྱལ། དེ་ཡ་དེ་མི་རྒྱལ་དེ་ཡ། མང་པོ་རྙོག་དྲ་བཤད་དེ་འགྲིག་མ་ད། དེ་ཡ་ལ་ས་དེ་ཁ་སུམ་ཟེར་གི། ད་ཐུག་ས། དེ་གི་འགྲོ་གྲོན་དེ་གི་ཅིག་སྤྲད་སོང་ཨ། ཨོ། དེ་གི་ད་ཧ་གོ་སོང་། ཡ། ཐུགས་རྗེ་གནང་། ཆུ་ལེ་ཟེར། དེ་ག་ཚོད་ང་ཡ་ཀྱང་ཆུ་ནང་དགོང་དག་སླེབས་ཚར་རེད་བ། ལག་པ་སྟོང་པ་ལག་པ་སྟོང་པ་མེད་སོང་ཡ། ད་གི་མ་ག་སྤྲད་ཚར་རེད་ལ་ཨ་ནི། མ་ཁྲིད་ན་འགྲིག་གི་རེད་ལ། མ་ཁྲིད་ན་འགྲིག་གི་རེད། ཐག་གཅོད་ལ་གཅིག་པུ་ཁྲིད་འགྲིག་གི་རེད་ལ། དེ་ནི་ཕར་འགྲོ་ར། ཡ་མ་མ་ལོ་མ་མ་ལོ་མ་ལོ་འགྲིག་གི་རེད། འདི་ནི་ཕར་ཕེབས་རོགས། ཡང་ཕའི་ཁང་པ་ཅིག་འདུག་ཨ། ཕའི་ལྗང་གུ་དེ། ཨོ། འདི་རྒྱབ་ལོགས་ལ་ཁང་པ་ཅིག་ཡོད་རེད། ཁང་པ་གཉིས་ཟེར་ལོ། འདི་དེ་དེ་ལས་ཁུངས་ནས་ས་ཁྲ་ཅིག་བཟོས་སོང་དེ་ནི་ ས་ཁྲ་བྱས་སོང་ང་ཚོ་གུ་རུབ་ཚང་མ་ལ་སླེབས་སོང་། ས་ཁྲ་རེད་དེ་ཡིན་ན་ས་ཁྲ་ཅིག་བཟོས་སོང་ས་ཁྲ། གུ་རུབ་ཚང་མ་སླེབས་སོང་། སེ་འདྲ། ད་ས་ཁྲ་ས་ཁྲ་ལྟ་བ་མ་ཨ་མ་ཨ་ནི་ལ་ཁྱོད་རང་འདུག་ཨ། ཨེ་ལན་འགྲོ་ཡིན་པ། འདི་ལམ་ཁ་དེ་འདི་བར་ལ་ལམ་ཁ་དེ་འདྲ་དེ་འདྲ་དེ་འདྲ་མ་ཡོད་མ་རེད། ད་ལྟ་འགྲོ་བདེ་བོ་ཡོད་རེད། དེ་ནི་ཕར་ཕེབས། འདི་ནི་ཚུར་ཡང་ནས་ཡང་ནས་མ་ཅིག་ཕེབས་པ་དང་ནི་ཞལ་ལག་མཆོད་ནི་ཞལ་ལག་མཆོད། ཨོ་དེ་ཁ་ལག་ཟ་ཡོང་ཡ་ང་ རེད། ཞལ་ལག་མཆོད་ཕེབས་རོ། ཨ་ནི་ཚེ་དཔལ་ལ་མ་འགྲོ་ཡ་ཞིག་ཉིན་གུང་རྒྱབ་ཕ་ཆེ་འདི་ནས་ཀྱི་བའི་དེ། ཕ་ཆེ་ཨེ་ལན་སི་ཌི་དོ་ལམ་ལ། ཐུགས་རྗེ་གནང་། ཡ་ཡ། ག་ལ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ་ཡང་ཅོ་ཅོ་ཡག་པོ་འདུག་ཨ་ནི་ང་ཚོ་ལ་ཆུ་སྤྲད་སོང་སྟེ། ཉི་མ་ནང་འགྲོ་དེ་ར་དེ་ཕྱིན་ནས་ཅོ་ཅོ་ཆུ་སྤྲད་སོང་དཔེ་ཡག་པོ་འདུག་མི་ཡ། མི་ཡག་པོ་ག་འདྲ་འདུག་ཁོ་རེ་རེ་ག་འདྲ་མང་པོ་དེ་ད་རུང་ཡང་བསྐྱར་དེ། གཅིག་གཉིས་གསུམ་ཡོད་རེད། ལགས་སོ། ལགས་སོ། མ་འགྲོ། ཨ་ལེ་ཡ་ཡ། ཨོ་ཁེ། འདི་ལ་བི་ཧ་རི་རྐྱང་དེ། ཡ་ཡ་ཐུགས་རྗེ་གནང་། གཅིག་གཉིས་གསུམ། ཨོ་ཁེ། འདི་གསུམ་གཅིག་པོ་གྱུར་པ། མིང་ག་རེ་མིང་ག་རེ་མིང་ག་རེ་ལ་ད། ཀོ་ཡ་འགྲོ་སོང་། ད་ཀྱེ་དེ་ནི་ཡང་མོ་ཊ་ལས་ཤ་ཏོར་ལ་ལ་རེད། ནང་དུ་ནང་དུ། ནང་དུ་ཡ་ནང་དུ་ཨོ་དེ་མི་ཡོང་དེ་དེ་སྐམ་པ་སྐམ་པ་འོ་མ་ད། སྐམ་པ་དེ་ནི་ཐོག་ད་ཕ་ཁུ་དེ་དེ་འོ་ཡ་ད། ཁྱེད་རང་མིང་། མིང་། ངག་དབང་ཆོས་བཟང་། ཅེ་ན། ལག་པ་འདི་སྤྲད། ལག་པ་ལག་པ་འདི་སྤྲད། དེ་འདྲ་ལབ་ན་སྤུ་གུ་ལ། ལག་པ་འདི་སྤྲད། འདི་འདྲ་བྱས་ན། ཏེས་ཀུ་ཏེས་ཀུ། ཏེས་ཀུ་ད། འདི་འདྲ་བྱས་སྤྲད། མང་པོ་འདུག་ཨ། ཐུགས་རྗེ་གནང་། བཀའ་དྲིན་ཆེ། སྐྱོར་ཤོག་ལ། ཡ་ཡ། ཐུགས་རྗེ་གནང་། འོ་ཡ། ཐུགས་རྗེ་ཆེ། མིང་། མིང་། མིང་བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ། གནང་། ཁོང་ལྔ་བརྒྱ་ཡིན་པས། ཨོ་ཁོང་ལྔ་བརྒྱ་ཡིན། གསལ་བསྒྲགས་གོ་སོང་། ལ། མི་ནི་ལས་ཁུངས་གསལ་བསྒྲགས་ཅིག་གནང་སོང་གོ་སོང་། གནང་སོང་གནང་སོང་། ཨོ་ཐུགས་རྗེ་གནང་། ལགས་སེ། ཨོ་བཀའ་དྲིན་ཆེ་ལོ། ལགས་སེ། དེ་དགུང་ལོ་ག་ཚོད་ཡིན་པས། ང་85ཡིན། ཨ་མ་ད་རུང་ཐང་པོ་འདུག་ད། 85། ཨོ། ང་ནི་དེ་ནི། ད་རུང་རྡོ་རྗེ་གདན་ཕེབས་ཐུབ་ཀྱི་རེད་པས། ད་འགྲོ་ཐུབ་འདུག་ཡ་ལྟ་ཡ་ཡིན། འདི་མི་སྐྱེ་ཕེབས་ཤོག་ལོ། གནད་འགག་ཆེན་པོ་རོ། རེད་རེད། དེ་འདྲ་སྐོར་མ་སྐོར་ན་བཅོམ་ལྡན་འདས་ཞལ་རས་ལེ་མ་སྐྱེས་འཇལ་ལས་ཀྱི་བསོད་ནམས་དེ་ཕ། རྒྱུན་མ་ཆད་པ། ཐུབ་མ་སོང་ཤིང་ལོ་རྟག་པར་རང་ཕྱིན་པས། ཨ་ལེ། ད་ནི་ཤིང་ཨ་ནི་ཡང་ཅིག་ན་འགྲོ་ཐུབ་མ་སོང་ལོ་ཡར་སླེབས་རོ། ཡ་ཡ་དེ་ནི་མ་ནི་ཡག་པོ་དྲང་། ཨོ་ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ་ལགས་སོ། ངོ་མ་ལ་ལོ་85ཡོད་ཐང་པོ། ད་རྗེ་བཙུན་སྒྲོལ་མ་ཁྱེད་རང་གིས་གཟིགས་ཟེར། ད་ང་འགྲོ་གི་ཡོད་ད་ཟེར། ཨ་ནི་ང་ལ་རོགས་པ་ནི་ཡོད་མ་རེད་ཟེར་ནས། ལམ་སྟོན་ནི་ཡོད་མ་རེད་ཟེར། ད་ཕ་གིའི་ལས་ཁུངས་ནས་ང་ལ་རོགས་པ་བྱེད་ཀྱི་མེད། རྒྱབ་གཉེར་མེད། གཅིག་མེད་གཉིས་མེད་མང་པོ་ཅིག་མ་གསུང་རོགས་གྱིས། དེ་དེ་གསུང་བ་ཡིན་ན་ང་ནི་ལས་ཀ་དངོས་ཡོད་ཀྱི་ཉི་མ་རེ་རེ་གི་འགྲོ་སོང་ཟླ་བ་རེ་རེ་གི་ལས་ཀ། དེ་ནས་ཚེས་ཆུ་ཚོད་3པ་ནས་ལངས་ཉིན་གང་ནས་ཁྱི་དེ་ཚོར་བསམ་བློ་བཏང་། དེ་ཚོ་འགྲོ་དུས་དེ་ཕ་གི་ནས་གཅིག་ཡོད་མ་གཉིས་ཡོད་མ་རྫུན་མ་རེད་མདོག་མདོག་ཟེར་དུས་དེ་སེམས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ཨ། རེད་རེད། འོ་དེ་རྗེ་བཙུན་སྒྲོལ་མར་གསོལ་བ་དེ་བཏབ། ད་དེ་ཚོ་མ་ཡོང་བ། ལམ་འགྲོ་ཡོང་བ་ཤོག་སེམས་ཅན་ཐམས་ཅད་དུས་རྟག་པར་གཟིགས་པ་ཤོག་ཟེར་ནས་སྨོན་ལམ་དུ་བཏབ་དགོས་ཡོད་བ། འོ་དེ་དེ་ཅིག་ད་ནང་ཁྱེད་གཉིས་དེ་རྗེ་བཙུན་སྒྲོལ་མ་གི་ད་དེ་ན་ཡོད་ད་གོ།对。 འགྲོ་ཡི་ར་སོང་། མང་པོ་གནང་། བཀའ་དྲིན་ཆེ། བཀའ་མོལ་གྱི་ཐོག་ལ་འགྲོ་དགོས། ཨོ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཐག་ཡོད་རེད་མི་དགའ། ཨ་ཅེ་ལོ། ཧེ་ལོ། བེལ་མི་འདུག་བདེ་ལེགས། བདེ་ལེགས། བདེ་སྐྱིད་དེ་ནི་ཡོང་ཡིན། བདེ་སྐྱིད་ཡིན། ལ་དང་། བདེ་སྐྱིད་ལོང་བ་ལ། ས་ཁྲ་དེ་ནི། ཁོ་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། བདེ་སྐྱིད་དེ་ནི་རེད། སོ་ཐུགས་རྗེ་གནང་། ཆུ་ཚོད་དེ་ཁེ་ཡོང་མ་ཨ་ནི་སྐར་མ་སྐྱེ་ཐོ་རང་འགྲོ་མ་ལོ། ཡ་ཡ། ཨ་ནི་ང་འགྲོ་གི་ཡ་འགྲོ་ཡ་ལོ་ད་གོ། ཉེ་གོ་འགྲོ་ཡི། དེ་ནི་ཐུང་། ང་ན་ས་དྲ་ཀོ་སེ། འོ་མ་སོ། ཁྱེད་ལ་སོ་སོ་སོ་གོ་རེད། ལགས་སོ། ཐུགས་རྗེ་གནང་ཇ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཧེ་ལོ། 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 ཉེ་དེ་ལ་ནང་ལ། ཨ་ཅག་ཤོག་མི་འདུག་མི་ཡོད་མ་བསམ་ཟེར་ཡ། མ་རེད། འདི་ནི་ཕར་ཕར་གྱི་འོ་ཡི་ཕར་ཆ་རེད་ལ་བ། ཡ་ནི་ལ་དེ་ཅི་ལ། འདི་གཉིས་སྒོ་བརྒྱབ་འདུག་ཡིན་ཟེར། བདེ་ཆེན་འགྲོ་པ། ལགས་སོ། ཐུགས་རྗེ་གནང་། ཁྱེད་ཡོད་ཡོད་ཀྱི་འདུག་ཨ། འདི་ནང་མི་ཡོད་ན། ནང་མི་ཡོད་དོ་ཡོད་རེད། བོད་པ་རེད། ངན་དུ་བོད་པ་རེད། དེ་ནས་ཁྱེད་དེ་ལ་ས་གསུམ་ནང་གི་གྲུ། ཆུ། ཨ་ལས་འོང་དུ་དངུལ་ཕོག་གི་འདུག་ཨ། ཇི་ལྟར་བྱེད་ཀྱི་ཡོད་རེད་ཁོང་ཚོ་གི་ད་ག་འདྲས་ཡ་ཡ་ངས་ལབ་གོ། མ་རེད། ད་ལྟ་ས་གསུམ་ནང་གི་རང་ལ་མི་བྱེད་གོ་དངོས་གནས་ལམ་སང་དྲག་གི་རེད། འདི་ལྟར་ཇི་ལྟར་ཁོང་ཚོ་ཇི་ལྟར་བྱེད་ཀྱི་ཡོད་རེད་སྨན་བཅོས། ས་གསུམ་ནང་ན་ལ་དེ་ག་སེ་སེ་པོ་འདུག་ཧ་དེ་སེ། དེ་ལོག་ནས་བྱུ་རོ་ཅི་ད་ལབ་འདུག་ལོ། རེད་ཡ་ཡ། དེ་ཁ་ཁ་དེ་དེ་བདུན་ཕྲག་གཅིག་ན་པོ་རེད་རེད། ཁོང་ཚོ་ཡ་ཡ་ངས་ལབ་ཤོག་ཧ་གོ་མི་འདུག་ཁ་ཅིག་ལོ། རེད་རེད། ལབ་འདུག་ལོ། ཨ་ནི་ཨོ་ག་ཡི་མ་རེད་ག་ཡི་མ་རེད། ལགས་སོ། ཐུགས་རྗེ་གནང་། ཧེ་ལོ། ཧེ་ལོ། ཅོ་ཅོ། བཀྲ་ཤིས་བདེ་ལེགས། ཁྱེད་མ་འཐེན། ཨེག་ཊིབ་ཨེག་ཊིབ་ཡོད། ཁྱེད་ཨེག་ཊིབ་ཡོད། གཙོ་བོ་དེ་ན། ཡ་ཤོ་ལ། ད་དེ་ཡི་ཁྱེད་གཉིས་ཀྱི་ཡུ་ཊུབ་ཅེ་ནལ་དེ་ནང་ལ་གཟིགས་མཁན་ག་ཚོད་ཡོད་པ་ཚང་མ་གི་ངའི་བརྙན་ཐུང་འདི་མཐོང་བ་ཙམ་གྱིས་ཀྱི་སེམས་ལ་དགའ་བ་དང་སྤྲོ་བ་དང་བརྩེ་བ་དང་སྙིང་རྗེ་དེ་འདྲའི་གི་ཤུགས་ཆེན་པོ་ཅིག་ཐམས་ཅད་ཀྱི་སེམས་ལ་སྐྱེ་བ་ཤོག་དེ་ང་དངུལ་ག་ཚོད་རག་ལས་ཀྱི་ཅིག་ཞུ་ཅིག་རེ་བ་མེད་དེ། ད་ཅིག་ཐམས་ཅད་སེམས་ན་དེ་བཞིན་འགྱུར་བ་འགྲོ་ལས་ཀྱི་རེ་བ་ཆེན་པོ་ཡོད། ག་ཡི་ཟེར་ན་ང་སྤྲང་མོ་ཅིག་གི་སྐྱིད་པོ་འདི་འདྲའི་བསམ་ཐག་འཁྱམ། མི་གཅིག་གཅིག་སྡོམ་པ་ཏོ་སྐུ་ཆ་སྐུ་ཆ་ཟེར་ཁ་ཤས་ཁ་བཏང་བཏང་ཁ་ཤས་འཆམ་པོ་བྱེད། འདི་འདྲའི་དཀའ་ལས་བརྒྱབ་བསྡད་དུས་ཅིག་ཐམས་ཅད་ཨོ་ང་ཅིག་བྱེད་དགོས་ང་ཡོན་ཏན་ཡོད་མ་རེད། ད་ཅིག་ཨོ་ལན་ཟེར་དུས་འདི་འདྲའི་གང་བྱེད་ཤེས་གི་མ་རེད་རོ། ཅིག་ཁ་ཅིག་པོ་ཅིག་ཡིན་མ་གཏོགས་ཅི་ཅིག་ཤེས་མ་རེད་ཟེར། ད་ལྟ་དེ་འདྲ་ཅིག་བྱེད་དུས་དེ་ནི་ཐམས་ཅད་ཀྱི་སེམས་ལ་འགྱུར་བ་གཏོང་སེམས་ཤུགས་རྒྱག་ད་སྐྱབས་མེད་མགོན་མེད་དུད་འགྲོ་སེམས་ཅན་སུ་བཞག་ང་འདུག་སུ་ལ་དགོས་འདུག་དེ་ཚོ། ལྡེ་ར་ལྡུན་ནས་ཀྱི་མི་ཚང་ཚང་མ་གི་མི་ཐོན་མི་ཚང་མ་གི་ཁྱེད་ལ་དཔེ་ཡག་པོ་བྱས་འདུག་དངོས་གནས། མི་ཚང་རེ་རེ་ཁ་ཚ་བདེ་སྐྱིད་ལ་གཞིས་ཆགས་ནང་ནང་འགྲོ་ཡིན་པ། མི་ཚང་རེ་རེ་ནང་ཁྱི་གསུམ་བཞི། ཁྱི་གཉིས་ཁྱི་གཅིག་མེད་པ་ཕལ་ཆེར་མི་ཚང་མི་འདུག་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ནང་ཆོས་ཉམས་ལེན་གནང་མཁན་ཚང་མ་གི་ག་བ་འགྲོ་ན་ཁྱི་ལ་དོ་སྣང་རེ་གནང་རོགས་སྐུ་མཁྱེན་ཐུགས་རྗེ་གཟིགས། ད་ངའི་རེ་བ་ཆེན་པོ་དེ་ཡིན། རེ་བ་ཆེ་ཤོས། ཡུ་ཊུབ་ནང་ལ་དེ་འདྲའི་ཀློག་འགྲོ་དུས་དེ་སྐད་ཆ་དེ་གི་མི་ཚང་མ་དེ་ཨོ་ད་ལྟ་དངོས་གནས་སྤྲང་མོ་ཅིག་གི་དེ་འདྲ་བྱེད་ཀྱི་འདུག་ངས་ཅིག་བྱེད་དགོས་ས་རེད་བསམ་བསམ་སེམས་ན་ཚོར་བ་སྐྱེ་གི་རེད་བསམ་ནས་ཅིག་སྐད་ཆ་བཤད་ཡ་འདོད་པ་དང་ང་ལ། དེ་ང་རང་གི་ཉམས་མྱོང་གི་ཕྱོགས་ནས་ད་ལྟ་བར་དུ་རང་རང་ལ་བསམ་བློ་མ་བཏང་། གཞན་ལ་བསམ་བློ་བཏང་ན་ནང་མི་ནས་བཟུང་སྟེ་ད་བར་དུ་ལ་དེ་འདྲའི་བསམ་བློ་བཏང་ནས་ལས་ཀ་བྱེད་བསྡད་མཁན་དེ་འདྲ་ཅིག་ཡིན། ཚང་མ་ཧ་གོ་གི་རེད། རྒྱལ་ཁབ་ཟེར་ནོ་ག་ན་ཡིན་ན་ཚང་མ་གི་ནང་ཆོས་ཉམས་ལེན་གནང་མཁན་ཚང་མ་གི་དང་པོ་ནང་ཆོས་ཉམས་ལེན་ག་འདྲ་བྱེད་དགོས་ཀྱི་འདུག་དེ་རྩིས་རྒྱུགས་གནང་དེ་གི་དོན་དག་འབྲས་བུ་སེམས་འདྲ་གི་དེ་ཚོ་སྐུ་མཁྱེན་ཐུགས་རྗེ་གཟིགས་རོགས་གནང་། འོ་ལགས་སོ། དེ་ནས་བཀྲ་ཤིས་བདེ་ལེགས་མང་པོ་ཚེ་རིང་ནད་མེད། ཐུགས་རྗེ་གནང་། ཨོ་ཁྱོད་མ་ཨ་ནི་ལ་འདུག་ཟེར་ན་ཨ་ནི་མིང་ལ་ར་ཨ་ནི་ག་ཡང་རེད་ས། ཨ་ནི་ཞུ་མ་ཨ་ནི་ལ་ཞུ་བིལ་ལི་ར། ཨ་ནི་ངས་རོགས་པ་བྱེད་འོ་ཡ་མ་ཆེ་དེ་འོ་དང་། ཨ་དྷ་རམ་ས་ལ་ལ་ཡིན་བྱོན་ན་དུས་ཚོད་ར་ན་ངས་རོགས་པ་བྱེད་འོ་ལ། ཨོ་ལགས་སོ་ལགས་སོ། ཨོ་དྷ་རམ་ས་ལ། ཨ་ནི་རང་ཚོ་བོད་ནས་སྐུ་མཁྱེན་གང་མང་མང་སཔོར་བྱེད་རོགས་བྱེད། ཨ་ནི་ཞལ་འདེབས་ཡག་པོ་གནང་རོགས་གནང་། འདི་གོ་ཡ་གལ་ཆེན་པོ་ཆགས། ང་འདི་ཅི་དུ་དོ་ཟི་ང་དུ་དོན་དག་ད་དེ་རིང་ང་ག་ན་ལྷག་ཧ་གོ་མ། ཅི་ཅི་འདི་ན་ལྷག་སུ་ང་རོགས་མི་བྱེད་ད། ཁྱོད་ར་ཁ་པར་ཨ་འདྲ་ཟེར་གི་དེ་དགོང་དག་ཝ་ཙབ་ནས་སྒོ་ཕྱེ་ནས་ཁ་གཏོང་དགོས། དེ་ང་རང་ཚོ་མཐུན་ཕྱོགས་ནས་འདྲིས་བསྡད་རྒྱུ་རེད། འདི་ར། འདི་ཝ་ཙབ་ནམ་བར་འདིར། ཨོ་ཡ། ཨོ་ཡ། ད་ཐུགས་རྗེ་ད་ཁྱེད་གཉིས་དེ་རིང་དངོས་གནས་དྲང་གནས་དེ་དཀའ་ལས་རྒྱག་གི་འདུག་གོ་ཁ་སང་དེ་ང་ཡི་སེམས་ཤུགས་འདྲ་ཅིག་ཕར་སུ་ཁྱེད་གཉིས་ཡོད་ར། དེ་དགའ་བོ་བྱས་ཚེ་རིང་སྐྱིད་པོ་ཤོག་ཁྱེད་རང་མིང་ག་རེད། ང་མིང་རྡོ་རྗེ། རྡོ་རྗེ་ཚེ་རིང་སྐྱིད་པོ་ཤོག་སེམས་པ་བཟང་པོ་གནང་རོགས་དངོས་གནས། ལགས་སོ། མི་སྐྱེ་བ་བླངས་ཚར་བའི་རྗེས་ལ། ག་བྱེད་དགོས་ག་རེ་བྱེད་དགོས་དོ་སྣང་གནང་དེ་ལྟར་ཧ་གོ་འགྲོ་འདུག་དངོས་གནས་ཐུགས་རྗེ་གཟིགས། ང་ཚོ་དེ་རིང་ཨ་ནེ་ལ་རོགས་པ་བྱས་ར་ར་དཔེ་གོ་སྐབས་བཟང་པོ་ར་ར་དཔེ་དགའ་སོང་ཡ། སྐུ་ཚེ་རིང་། ཨོ་དེ་བྱས་ནས་སྐྱིད་པོ་བྱུང་། དཔེ་དགའ་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་རིང་ང་རང་དཔེ་ཨོ་ད་བསམ་བསམ་རྒྱུ་ཁ་ལས་དགོས་བསམ་བསམ་འདྲ་བོ་ཆགས་སོང་། དངོས་གནས། ཡ་དེ་ཐུགས་རྗེ་ཆེ། ཡ་ཚེ་རིང་། ཨོ་མཇལ་ཡོང་། སེམས་པ་བཟང་པོ་རེ་གནང་། སོ་སོ་སྐུ་གཟུགས་ཐུགས་ཅག་གནང་། གང་བྱུང་མང་བྱུང་མ་ཟ། ལགས་སོ་ལགས་སོ། ཐ་མག་ཟེར་ནས་ཁ་ནས་ཟ་རྒྱུ་དེ་ཚོ་རྩ་ནས་མ་ཟ་ལོ། ལགས་སོ་ལགས་སོ། དངོས་གནས་ཕན་ཐོགས་མ་བ་ད་ཁ་ལག་དེ། ཁོ་ཤ་ཟ་ན་སྡིག་པ་ཡོད་ན་གལ་ཡོད་མ་གཟུགས་པོར་ཕན་གི་རེད། དེ་གཞན་དག་ཨ་རག་འདྲེན་གྱི་ནི་ན་ཟ་ཡ་འདྲེན་གྱི་མང་པོ་དེ་དེ་ཚོ་ཟ་ན་གཟུགས་པོ་ཕན་མ་གནོད་གི་རེད། སྡིག་པ་ཆེན་པོ་རེད། འགྲོ་སོང་རེད། ལགས་སོ་ལགས་སོ། བྱུང་མ་གཏོགས་མི་འདུག་ཨ། རེད་རེད། ཤ་ཅིག་ཟ་བྱ་ཡིན་སྡིག་པ་ཏོག་ཙམ་ཡོད་རེད། དེར་སྔོན་མ་སྨོན་ལམ་ཡག་པོ་བགྱི་བའི་མི་འཁྲུགས་བསྙེན་པ་དེ་ཚོ་འདུག་སྨོན་ལམ་བཏབ། ཚང་གི་ནི་གཟུགས་པོར་ཕན་དེ། རེད་རེད། ཡ། ཨོ་ཡ་དེ་ཚེ་རིང་། ཡ་ཚེ་རིང་མཇལ། བཀྲ་ཤིས། ཨོ་ཡ། ཨོ་ཡ་སྐྱིད་པོ་ཤོག་ཨོ་ཡ། ཡ་ཚེ་རིང་། ཨོ། ཨོ་ཡ། བི་ཛལ་ཧོ་ཏེ། མ་ལུ་ལ་ཇ་ལ། དེ་ནས་ད་རུང་ར་ཇི་པུར་དེ་ཚོ་ཡོད་རེད། ར་ཇི་པུར་ཟེར་ད། དེ་ནས་ཡང་ཤིང་ནགས་ནང་སྐྱེས་འདུག་ད་ནི་ང་དེ་ན་ལམ་ཁ་ཧ་མ་གོ་དེ་ན། ཤིང་ནགས་ནང་དུ་ཅི་ར་མ་འགྲོ་ལ་ལ། འོ་དེ་འདྲ་ར། ཡ་དེ་ནི་ད་རུང་ཁ་ཤས་ཡོད་རེད་ལབ་གི་འདུག་ད་འདི་ཚང་མ་འགྲོ་ཡིན་པས་ས་སྐྱ་འགྲོ་ཡིན་འགྲོ་ཡིན། ཀུ་ལ་དང་འབུག་པོ་ཚང་མ་འགྲོ་ཡིན་པས། འགྲོ་ཡིན། ད་རེས་དངོས་གནས་ང་འགྲོ་སོང་ཆེ་དྲགས་ད་ཐག་ཆེ་ཐབས་ཤེས་མ་བྱུང་འདི་ནི་ཡོང་མི་འདུག་ཨ་ལ་ཡ་ཡ། ཡ་ད་སྐྱིད་པོ་བྱུང་ཅི་ཡ་ཨ་ནི་ ཐུགས་རྗེ་ཆེ། ཡ་ཚེ་རིང་། ང་ཚོ་སེམས་པ་སྐྱིད་པོ་བྱུང་ཟེར་རོགས་པ་བྱེད་ར་ས། ཨ་ནི་རང་ཚོ་འདི་ལ་འོང་སོང་ཟེར་ར། ཨ་ནི་ལ་ད་ལྟ། འདི་རྗེས་ལ་ཀལ་མི་ཊོན་གྱི་རྗེས་ལ་རཱཇ་པུར་བྱེད་ས་ལ་ཡར་ས། རཱཇ་པུར་ལ་སྐུ་མཁྱེན། ཨ་ནི་རང་མང་མང་ཨ་ནི་ལ་ཞལ་འདེབས་གནང་རོགས་གནང་། སཔོར་ཊི་བྱེད་རོགས་བྱེད་ཨ་ནི་ལ་ལ། ཨ་ནི་པེ་ཤ་ཨ་ནི་རང་ཨ་ནི་ཙལ་འགྲོ་གི་མ་རེད་ད། ཨ་ནི་ཙལ་པེ་ཤ་སླེབས་པ་ཡིན་ན་བི་ཨ་ནི་ཁྱེད་ལ་འགྲོ་སོང་བཏང་ཡ་འདྲ་བོ་ད་ཅིག་གཞན་ལ་ཕན་ཡ་འདྲ་བོ་འོ་དེ་བྱས་ནས་པེ་འགྲོ་སོང་བཏང་དེ་པེ་ཤ་དེ་ཁ་ལ་འོ་ད་བསྡུ་གོ་རེད། ཞལ་འདེབས་ལེན་གོ་རེད། ཨ་ནི་མཉམ་དུ་ཨ་ནི་ད་ལྟ་རཱཇ་པུར་འདི་རྗེས་ལ་ཨ་ནི་ད་ལྟ། ད་འདི་གཡས་གཡོན་ལ་གཞིས་ཆགས་ཡོད་ར། མན་ཌུ་ཝ་ལ་ཡོད་རེད། ཨ་ནི་འདི་ལ་ཁན་ཝ་ལ་ལེན་ཡིན་ལ་སོ། ཨ་ནི་འདི་ཁ་ལར་འདི་སེམས་པ་པོན་ཊ་སཱབ་པོན་ཊ་སཱབ་པུར་ཝ་ལ། གཞིས་ཆགས་ག་བ་ཡིན་ལ་ལི་ཡིན་ལ་ས། ཨ་ནི་འོ་ད་ད་ལྟ་དང་པོ་ཉིད་ལ་ལྡེ་ར་ལྡུན་ནང་ལོགས་གཞིས་ཆགས་ཚང་མ་འགྲོ་ཡིན་ལ་ས། འདི་རྗེས་ལ་ཨ་ནི་ཕར་ལེན་ཡིན་ལ་ས། ཨ་ནི་འདི་ད་ཨ་ནི་ལ་ད་ལྟ་རང་ཚོས་ག་བ་ཐོག་ནས་ར་ད་ངེད་ཀྱི་སྙིང་སྟོང་ལྟ་བ་ན་ག་བ་ཐོག་ནས་པའི་ཞལ་འདེབས་ཡག་པོ་གནང་རོགས་གནང་ར། འདི་མཉམ་དུ་ཨ་ནི་མཉམ་དུ་རོགས་པ་འགྲོ་རོགས་བྱས་ན་ཡག་པོ་ཡོད་ས་རེད་ཡ། སྦྱིན་པ་མགོ་ཚོས་མི་གདའ། གལ་སྲིད་བིར་ལ་སླེབས་པ་ན་བིར་ག་ཅིག་ད་མི་ངོ་ཤེས་པ་ད་ང་ཚོ་རང་བིར་ལོ་ཀལ་འདྲ་བོ་ཆགས་པ་ར། ཨ་ནི་ང་ཚོ་ཡར་མར་སྟོན་ཕན་འདུག་རེད། ཨ་ནི་དཔེ་ཅིག་དངོས་གནས་ན་ཀལ་མི་ཊོན་ལ་སླེབས་པ་ན་ཨ་ནི་ལ་ད་སོ་སོ་མི་གཞན་པ་ཅིག་རོགས་པ་བྱེད་དགོས་རེད་ཡ། གཞིས་ཆགས་དེ་རྒྱུས་ཡོད་ཀྱི་ཅིག་ཡ། ཨོ། མི་སུ་ཡང་འགྲིག་གོ་རེད་ར། ཡིན་གཅིག་མིན་གཅིག་ཁོ་མར་ཕྲུ་གུ་ལོ་ཆུང་ཆུང་ནས་འགྲིག་གོ་རེད། ལོ་ཆུང་ཆུང་ཚང་མ་སྟོན་ཐུབ་ར་ད། ཨེཊ་ལིསཊ་ཁོ་རང་སྟོན་ཕན་ཐུབ་ར། ང་ཚོ་ཉམས་མྱོང་ཡོད་མ་རེད་ནས་དེ་རིང་ང་ཚོ་གིས་ད་རོགས་པ་བྱེད་ཨ་ནི་ལ་རེད། ང་ཚོའི་ལས་འགན་རེད་ཆགས་གོ་རེད་དེ་ང་ལ། དེ་ང་ཚོ་ཡིན་སེམས་པ་སྐྱིད་པོ་བྱུང་ཟེར་ཡ་རོགས་པ་བྱས་ར། དེ་ལས་ཀ་བྱ་བ་བཟང་པོ་ར་དེ། བྱས་ཙང་ཨ་ནི་རང་ཚོ་ཀོ་རང་ཚོ་པི་ནི་སཔོར་ཊི་དེ་རོགས་བྱེད་ར། ག་བ་ལེན་ལེན་ལམ་སང་ཨ་ནི་མཉམ་དུ་འགྲོ་ཡ་རེད་དོ། ལམ་ཁ་སྟོན་ཡ་འདྲ་བོ་དང་ཅིག་བྱེད་རོགས་བྱེད། འོ་དེ་ལ་འོ་དེ་རང་ད་རང་ཚོ་ལག་སོང་ཟེར་ར། རེད་རེད། ཨ་ནི་མཉམ་དུ་བསྟན་དང་། དེ་རིང་མཉམ་དུ་ང་མཉམ་དུ་རོགས་པ་རྡོ་རྗེ་ཁོ་རང་ཡོད། ཨ་ནི་ཁོ་རང་ཡང་ཀེམ་ར་མེན། ཁོ་རང་མཉམ་དུ་ད་པར་རྒྱག་རོགས་བྱེད་སོ། མཉམ་དུ་རོགས་པ་བྱེད་ཡོད་རེད། ཨ་ནི་སེམས་པ། ག་དུས་ན་མི་ལ་རོགས་པ་བྱེད་རོགས་བྱེད། ཨ་ནི་སེམས་པ་བཟང་པོ་བྱེད་རོགས་བྱེད། འདི་རང་རེད་ད། མི་ཚེ་ལ་ན་ཡ། མི་ཚེ་ལ་ན་འདི་རང་རེད། མེན་འདི་རང་ར། སེམས་པ་བཟང་པོ་བྱེད་འདྲ་བོ་དང་། ཨོ་ཁེ། ལ་ལེན་ད་ར། ཡ་ཡ། ད་ང་ཚོ་ད་ལྟ་འདི་ནས་ཡར་འགྲོ་ཐུབ་ས་མ་ག་དེ་ན། ང་ཚོ་ད་ཕར་འགྲོ་དགོས་འདུག་ཡ། འདི་དེ་ཉིད་སྤུ་གུ་གུང་སེང་ར། ད་ལྟ་ཆུ་ཚོད་4་པ་ཟིན་འགྲོ་འདུག་ར། ཨ་ནི་ང་ཚོ་ཆུ་ཚོད་4་ཕྱེད་ཀ་རེད། 5་པ་ལ་ཕར་སླེབས་དགོས་རེད། ཡ་སྤུ་གུ་སྒུག་འདི་ར་ནི་འགྲོ་ཟིན་ནས། གཞན་པ་ང་ཚོ་གུང་སེང་ར་ནི་སྤུ་གུ་ར་མེད་བ་ན། ཉི་མ་25་ལོ་སར་ད་ལང་ཐོན། ད་ལང་ཐོན་ར། དེ་ཀལ་མེན་སྐོར་ར་རྒྱབ། ཁ་ར་འདི། མན་ཌུ་ལ་གཞིས་ཆགས་ཚང་མ་འགྲོ་སར། ང་ཡིན་འདི་དམིགས་བསལ་གྱི་ལས་ཀ་ཡིན་འདི་བྱས་ང་རང་གི་ད་འདི་ཡོད། དགའ་པོ་ཡོད་ནི་བྱས་རེད་བ་དང་ཅིག་ཡོད། མི་ངོ་ཤེས་ན་རེད་མ་ཤེས་ན་ཡོད་དགའ་པོ་ཡོད། རང་རང་ཚོ་ཀུ་ཨ་ནི་ལ་ཁག་ཐུག་ནས་སཔོར་ཊི་བྱེད་རོགས་བྱེད་ལོ། རང་ཚང་མ་ལེགས་ཡོད་ད་ངའི་བརྙན་ཐུང་ཟེར་མཁན་ཚང་མ་ར། རེད་ཨོ། ཨོ་ཁེ་ཡ་ཡ། ཨ་ནི་བརྙན་ཐུང་འདི་འདི་རང་ཙམ་ཟེར་གི།